དགེ་སློང་ཞིག་གིས་བཙུགས་པའི་རྒྱལ་ཁབ། ས་སྐྱ་རྫོང་། ས་སྐྱ་རྫོང་ནི་བོད་སིལ་བུར་འཐོར་བའི་སྐབས། ཧོར་རྒྱལ་པོ་ལ་བརྟེན་ནས་ཐོག་མར་སྲིད་དབང་བཙུགས་པའི་རྒྱལ་ས་རེད། ཨ་མདོ་བ་མང་ཆེ་བ་ཞིག་གིས་ས་སྐྱའི་སྲིད་དབང་གིས་བོད་ལ་བཞག་པའི་བྱས་རྗེས་གང་ཡང་མི་ཤེས་མོད། ཀུན་ཀྱང་འགྲོ་དགོས་ཤིང་། ངེས་པར་མཇལ་དགོས་པའི་གནས་ཤིག་ཏུ་བསམ་བཞིན་ཡོད། ཁོ་ཚོའི་སེམས་ན་ཡོད་པ་ནི། མེས་པོ་གོང་མའི་གནའ་གཏམ་ལས་གསལ་ལ་མི་གསལ་བར་ངེས་པའི་ས་སྐྱ་གོང་མའི་ས་ཆ་ཡིན་པ་དེ་རེད། གནས་འདི་དེ་འདྲ་གལ་ཆེན་པོ་ཞིག་ཡིན་པའི་རྒྱུ་མཚན་ཅི་རེད། ངས་བལྟས་ན། དེ་ནི་བོད་ཀྱི་དགེ་སློང་གཉིས་ལ་འབྲེལ་བ་ཡོད་དེ། གཅིག་གིས་བོད་མི་མང་ཧོར་དམག་གི་གདུག་རྩུབ་ལས་བསྐྱབས་པ་དང་། གཅིག་གིས་ཧོར་གྱི་སྟོབས་ལས་བོད་ཆོལ་ཁ་གསུམ་གཅིག་གྱུར་བྱས་ཏེ་རྒྱལ་ཁབ་ཅིག་བཙུགས་པ་དེ་རེད། བདག་སྡོད་པའི་རླངས་འཁོར་མདུན་དུ་རྒྱུག་གིན་ཡོད་ཅིང་། ངའི་སེམས་པ་རྒྱུག་གིན་པའི་རླངས་འཁོར་གྱི་མདུན་དུ་ཤོར་ནས། ས་སྐྱར་སླེབས་ནས། སྔོན་གྱི་གཏམ་རྒྱུད་དག་གི་རྐང་རྗེས་འཚོལ་བཞིན་འདུག། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འབྲོམ་སྟོན་པས་སྤྱན་དྲངས་པ་ལྟར། དབུས་སུ་ཕེབས་སྐབས་འབྲོང་ངུར་ལ་རྩེ་ནས་དབོན་པོ་རི་གཟིགས་པས། དེའི་ངོས་ལ་འབྲོང་ཆེན་པོ་གཉིས་རྩྭ་ཟ་བཞིན་ཡོད་པས་སྐུ་འཁོར་རྣམས་ལ། མ་འོངས་པར་མ་ཧཱ་ཀཱ་ལ་གཉིས་དེར་འཕྲིན་ལས་མཛད་པའི་ལྟས་སུ་འདུག། དེ་ནི་ས་སྐྱའི་ཆོས་སྐྱོང་གུར་ཞལ་རྣམ་གཉིས་ཡིན་ཞེས་གསུངས། དེ་ནས་བཟུང་། ཆོས་སྐྱོང་རྣམ་གཉིས་ཀྱིས་འཕྲིན་ལས་མཛད་པ་ཡིན་ནམ། འབྲོང་གིས་བཟུང་བའི་ས་འདིར་སྐྱེས་ཆེན་དམ་པ་དག་གིས་བཟུང་ཞིང་། དབེན་སྟོང་རི་དྭགས་ཀྱི་ས་འདིར། ས་སྐྱ་གོང་མས་བོད་ཁམས་གཅིག་གྱུར་བྱས་པའི་གནས་སུ་གྱུར། འབྲོམ་སྟོན་པ་དེ་ནས་ཕྱག་འཚལ་སྒང་ཞེས་པའི་ས་ཆར་ཕེབས་སྐབས། ཆུ་པ་ལའི་བབས་གནང་ནས། སྐུ་འཁོར་རྣམས་ལ་མཆོད་པ་བཤམས་གསུངས་ནས། དབོན་པོ་རིའི་ས་དཀར་ལོགས་ལ་ཕྱག་མཆོད་རྒྱས་པར་མཛད་པ་ལ། སྐུ་འཁོར་རྣམས་ཀྱིས་དེ་ལྟར་མཛད་པ་ཅི་ཡིན་ཞེས་ཞུས་པར། ཁྱེད་རྣམས་ཀྱིས་མ་མཐོང་བ་ཡིན་ནམ། ས་དཀར་པོ་ཕ་གིའི་ལོགས་ལ། བསྡུ་ཡིག་བདུན་དང་། ཧྲཱི་ཡིག་གཅིག། ཧཱུྃ་ཡིག་གཅིག་བཅས་བདུན་འདུག་པ་ལ་ཕྱག་མཆོད་བྱས་པ་ཡིན་གསུངས། དེ་ཅི་ཡིན་ཞུས་པར། མ་འོངས་པའི་དུས་སུ་འཇམ་དབྱངས་ཀྱི་སྤྲུལ་བ་བདུན། སྤྱན་རས་གཟིགས་ཀྱི་སྤྲུལ་བ་གཅིག། ཕྱག་ན་རྡོ་རྗེའི་སྤྲུལ་བ་གཅིག་བཅས་ཐོག་མར་བྱོན་ཏེ། དེ་ནས་རིམ་བཞིན་རིགས་གསུམ་མགོན་པོའི་སྤྲུལ་བ་རྒྱུན་མི་འཆད་པར་བྱོན་ནས་འགྲོ་བའི་དོན་མཛད་པར་འདུག་ཅེས་གསུངས། འབྲོམ་སྟོན་པས་ཐོགས་པ་མེད་པའི་མངོན་མཁྱེན་ཞིག་གིས་གཟིགས་པ་ཡིན་ནམ། ཡང་ན་འཁོན་དཀོན་མཆོག་རྒྱལ་པོས་ཁོང་གི་ལུང་བསྟན་དེ་བསྒྲུབས་པ་གང་ཡིན་མི་ཤེས་མོད། ཁོང་གིས་ས་སྐྱ་ཁོག་པར་གྲགས་པའི་བྲ་བོ་ལུང་བར་དགོན་ཆུང་ཞིག་བཏབ་སྟེ་བཞུགས་ཏེ། དཔོན་སློབ་རྣམས་སྐྱོ་སངས་ལ་བྱོན་ཏེ་རི་ཁ་ནས་གཟིགས་པས། དབོན་པོ་རི་དེ་གླང་པོ་ཆེ་ཉལ་འདྲའི་མཁལ་ཁུང་གཡས་ཀྱི་ཐད་ན་ས་དཀར་ཞིང་སྣུམ་པ། ཆུ་བོ་གཡས་སུ་འབབ་པ་ལ་སོགས་པའི་བཀྲ་ཤིས་དང་དགེ་མཚན་དུ་མ་དང་ལྡན་པར་གཟིགས། སའི་བདག་པོར་རིན་བཅལ་ནས། དབོན་པོ་རིའི་རྩེར་དཔལ་ས་སྐྱའི་གཙུག་ལག་ཁང་ཆེན་པོ་རྟེན་དང་བརྟེན་པར་བཅས་པ་གསར་བཞེངས་མཛད། དེ་ནས་བཟུང་། འབྲོང་ལས་ཀྱང་སྟོབས་ཆེ་བའི་མཁས་པ་དང་དཔོན་པོ་གང་མང་ཞིག་གནས་དེར་འཁྲུངས། བོད་ཁམས་མུ་མཐུད་སིལ་བུར་གནས་པའི་དུས་བོད་ཀྱི་ས་འདིར་ང་ཆེ་ང་བཙན་གྱི་དཔོན་པོ་མང་མོད། དོན་དངོས་སུ་གཞན་ལ་ཐུག་དུས་བཙན་པོ་གཅིག་ཀྱང་མེད། ལྷག་པར་བོད་བཙན་པོའི་ཚུགས་ཀ་དང་ལྡན་པ་ཞིག་ཀྱང་གཏན་ནས་མི་འདུག། སྐབས་དེར་ས་སྐྱ་བ་འདིར་དགེ་སློང་ཞིག་བྱུང་བ་དེ་ནི། ད་ལྟ་འཛམ་གླིང་ལ་གྲགས་པའི་ས་སྐྱ་པཎ་ཆེན་རེད། ཁོང་ནི་བོད་ཀྱི་པཎྜི་ཏའི་རྔ་མ་ཡིན་ལ། བོད་ཀྱི་ཆབ་སྲིད་དང་རིག་གནས། ཆོས་ལུགས་བཅས་ཀུན་ལའང་བྱས་རྗེས་ཆེ་བའི་མི་རླབས་ཆེན་ཞིག་རེད། སྐབས་དེར་ཇིང་གིར་རྒྱལ་པོ་ཨེ་ཤ་ཡའི་གླིང་འདི་དྲག་པོའི་ཆམ་ལ་ཕབ། 1199ལོར་ཇིང་གིར་རྒྱལ་པོའི་དམག་བོད་ཀྱི་ས་མཚམས་སུ་སླེབས། ས་མཚམས་ཀྱི་དགོན་སྡེ་ཁག་གིས་ཧོར་གྱི་དམག་དཔོན་དག་ལ་རྒྱུ་ནོར་ཕོན་ཆེན་པོ་བྱིན་ཏེ། ཧོར་དམག་བོད་ལ་ཡོང་བ་འགོག་ཆེད། ཞྭ་དང་ཁྲལ་བསྐུར་ཞེས་འཕྲིན་བསྐུར། 1267ལོར་ཧོར་གྱི་དམག་དཔུང་བོད་དུ་བཏང་བ་ལས་ཀུན་གྱིས་འཐབ་པར་མ་ནུས་པར། མགོ་བཏགས་ནས་ཐབས་སྣ་ཚོགས་ཀྱིས་ཧོར་དམག་བོད་དུ་ཡོང་བ་རེ་ཞིག་འགོག་པར་བྱས། 1227ལོར་ཇིང་གིར་རྒྱལ་པོ་སྐུ་གཤེགས་པས། བོད་རྣམས་ཀྱིས་འཇིགས་སུ་རུང་བའི་གཤེད་མ་དེ་གཏན་དུ་ཡལ་བར་བསམ་ནས་འདབ་ནོར་མ་འཇལ། ཡིན་ན་ཡང་། དེའི་རྗེས་ན་ད་དུང་དེ་འདྲ་བའི་གཤེད་མ་ཆེན་པོ་ཞིག་ཡོད་པ་བོད་རྣམས་ཀྱིས་ག་ལ་ཤེས། 1249ལོར་གོ་དན་རྒྱལ་པོ་དོ་རྟ་ནག་པོའི་དཔུང་མངགས་ནས། མཁར་བཙན་པོ་སར་བསྒྱེལ་ཅིང་། རབ་འབྲིང་སོགས་མེར་བསྲེགས། བོད་ཕལ་ཆེར་གྱིས་མགོ་བཏགས། སྐབས་དེར། ཧོར་གོ་དན་རྒྱལ་པོས་བོད་དུ་སྐྱེས་ཆེན་དམ་པ་དང་མཁས་པ་སུ་ཡིན་པ་རྩད་གཅོད་བྱས། ཁོའི་ས་པཎ་འདྲ་བ་བོད་ན་མེད་པ་ཤེས་པས། ཁྱོད་ངེས་པར་ཧོར་ཡུལ་ལ་ཡོང་དགོས། མི་ཡོང་ན་བོད་ཐམས་ཅད་རྩ་མེད་དུ་གཏོང་ངེས་པའི་འཕྲིན་བཙན་པོ་བསྐུར་བས། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་རང་གི་སྲོག་ཀྱང་བློས་བཏང་ནས། བོད་མི་རིགས་ཀྱི་ཆེད་དུ་ཆེན་པོའི་ཧོར་གྱི་རྒྱལ་ཁབ་ཏུ་ཕེབས། ཆག་ལང་ལ་བོད་དུ་དམག་བཏང་ནས། བོད་ཀྱི་རྒྱལ་ཁམས་གོང་བུ་གཅིག་ཏུ་བསྒྱུར། ས་སྐྱ་པཎ་ཆེན་ཧོར་ཡུལ་དུ་སླེབས་དུས། གོ་དན་རྒྱལ་པོའི་བསམ་ཡུལ་ལས་འདས་པ་ཞིག་ལ། དྲག་ཤུགས་ཀྱིས་བོད་ནས་བཙན་གྱིས་བོས་པའི་དགེ་སློང་འདིས་རང་གི་བསམ་བློ་དབང་དུ་བསྒྱུར་བྱུང་། ཉམ་ཆུང་བའི་བོད་ཀྱི་རིག་གནས་འདི་བཙན་པོའི་སྟོབས་ཤུགས་འདིས་ཀྱང་ཕམ་པར་བཟོ་མ་ཐུབ་སྟེ། དེ་བཞིན། ཉམ་ཆུང་བའི་མི་རིགས་འདིའི་རིག་གནས་ཀྱི་སྟོབས་དང་ལྡན་པའི་མི་རིགས་མང་པོ་ཞིག་དབང་དུ་བསྒྱུར་བ་འདི་ལ་དེ་བས་ཀྱང་ཡ་མཚན་བྱུང་། སྔ་ཕྱིར་ས་པཎ་དང་གོ་དན་གཉིས་འདས་ཤིང་། 1253ལོར། སེ་ཆེན་ཁྲིར་འཁོད་དེ། འགྲོ་མགོན་བླ་མར་བཀུར་ཞིང་། སྐབས་དེར་ས་པཎ་གྱིས་ཆེད་དུ་བསྐྱངས་པའི་འགྲོ་མགོན་འཕགས་པ་དགུང་ལོ་19ལ་སླེབས། ལོ་ཆུང་ཡང་བསམ་བློ་རྒྱས་པའི་ན་གཞོན་འདིས་བོད་ཀྱི་ཆེད་དུ་དོན་མང་པོ་ཞིག་བསྒྲུབས། འགྲོ་མགོན་འཕགས་པས་བོད་ཀྱི་དམག་ཁྲལ་སོགས་ཁས་མ་བླངས་པས་ཕྱིར་ཡུལ་དུ་འགྲོ་རྩིས་བྱས། བཙུན་མོ་ཆ་ཡིས་བར་འདུམ་བྱས་ཏེ། ཁོང་དང་སེ་ཆེན་རྒྱལ་པོ་གཉིས་ཀྱིས་བོད་ཀྱི་དམག་ཁྲལ་མི་འཇལ་བ་དང་། བླ་མ་གང་དུ་བཞུགས་རྒྱུ། བོད་དོན་ལ་བླ་མའི་ཅི་གསུང་རྒྱལ་པོས་དང་ལེན་བྱ་རྒྱུ། བླ་མ་ལ་མ་ཞུས་པར་རྒྱལ་པོས་རང་དགར་མི་མཛད་པ། ཧོར་གྱི་དོན་ལ་བླ་མའི་ཞལ་འཇུག་མི་མཛད་པ་བཅས་དོན་ཚན་ལྔ་ལ་གྲོས་འཆམ་མཛད། ཁོང་གིས་ས་སྐྱ་པཎ་ཆེན་གྱིས་སོག་ཡིག་མཛད་པ་དེའི་རྒྱུན་བསྐྱངས་ཏེ། འགྲོ་མགོན་འཕགས་པའི་ཧོར་ཡིག་ཅེས་གྲགས་པ་དེ་མཛད། ཁོང་གིས་ཀྱེ་རྡོ་རྗེའི་དབང་ལན་གསུམ་བསྐུར་ནས། དབང་ཡོན་དང་པོར་ཁྲི་སྐོར་13ཕུལ། དབང་ཡོན་གཉིས་པར་ཆོལ་ཁ་གསུམ་པོ་ཕུལ། དབང་ཡོན་གསུམ་པ་ལ་རྗེའི་མི་ཡུར་ཆེན་པོ་ཕུལ། དེ་ནས་བཟུང་བོད་ཆོལ་ཁ་གསུམ་གཅིག་གྱུར་བྱས་ཏེ་ས་སྐྱ་བའི་དབང་དུ་བསྒྱུར། འགྲོ་མགོན་འཕགས་པའི་ཆོས་ཕྱོགས་བཟུང་སྟེ་སྲིད་སྐྱོང་པའི་དཔོན་ཆེན་ལོགས་སུ་བསྐོས་ནས། ཕག་གྲུ་བའི་རྒྱལ་རབས་བར་དུ་དཔོན་རབས་22བྱུང་། ས་སྐྱ་པཎ་ཆེན་ཆེན་པོ་ཧོར་གྱི་རྒྱལ་ཁབ་ལ་འགྲོ་དུས། བྱིས་པ་གཉིས་ཁྲིད་ནས་སོང་། བྱིས་པ་དེ་གཉིས་ནི་ཁོང་གི་རེ་བའི་ཆོས་དང་འཇིག་རྟེན་གཉིས་རེད། ཕྱག་ནས་སོག་མོ་ཞིག་ཁབ་ཏུ་བཞེས་ན་ཡང་བོད་ཆོལ་ཁ་གསུམ་ལག་ཏུ་མ་ཡོང་། ཡིན་ན་ཡང་། ཆུང་དུས་ནས་འཇིག་རྟེན་བློས་བཏང་པའི་འགྲོ་མགོན་འཕགས་པས་བོད་ཆོལ་ཁ་གསུམ་གཅིག་གྱུར་བྱས་པའི་སྲིད་གཞུང་ཞིག་ཁྱེར་ནས་བོད་དུ་སླེབས་བྱུང་། དེ་ནི་ཅི་འདྲའི་ངོ་མཚར་བ་ཞིག་རེད་ཨང་། འདི་ལྟར། དགེ་སློང་ཞིག་གིས་རྒྱལ་ཁབ་ཅིག་བཙུགས་བྱུང་། འདི་ནི་མཁས་དབང་དུང་དཀར་གྱིས་གསུངས་པ་ལྟར། ཆོས་སྲིད་ཟུང་འབྲེལ་གྱི་ཆབ་སྲིད་ཀྱི་ཞྭ་མོ་དེ་སྒྲུབ་མི་ཐུབ་པ་ཞིག་སྟེ། བོད་མི་རིགས་གཡང་ལ་འཕེན་པར་བྱེད་པའི་མ་ཉེས་ཁ་གཡོག་དེ་མ་ཡིན་པར། བློ་གྲོས་ཀྱི་རྒྱལ་ཁ་ཞིག་ཡིན་པས། ང་ཚོས་རྣམ་པར་རྒྱལ་བའི་མཚན་མར་འཛིན་དགོས་པ་ལས། བོད་རྙིང་རལ་གྱི་ཕ་རྒན་གྱི་ངོ་ལ་མཆིལ་མ་འཕེན་པ་དེ་གཏན་ནས་མི་འོས། རེད་དེ། འདི་ལ་གདེང་འཇོག་ཅིག་བྱེད་བསམ་དུས། བདག་གིས་ཙོང་ཁ་བའི་ཚིག་ཅིག་དྲན་བྱུང་། ངོ་མ། འདམ་དོང་གོ་ཆ་མ་བཟུང་བར། རང་ཉིད་གཅིག་པུའི་བྱེ་བའི་བདུད། མ་ལུས་ཕམ་མཛད་གཡུལ་གྱི་ལས། ཁྱོད་ལས་གཞན་པ་སུ་ཡིས་ཤེས། ཞེས་པ་དེ་ཁོ་ན་རེད་ཨང་།